བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་25་དང་། ཕྱི་ལོ་2020་ལོའི་ཟླ་བ་3་པའི་ཚེས་པ་18། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུའི་ནང་དུ། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2020-21་ལོའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་ཇི་ཙམ་བྱུང་བ་དང་། ཏོག་དབྱིབས་ནད་ཡམས་ས་ཆ་གང་སར་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ནད་ཡམས་སྔོན་འགོག་སླད་དཔལ་ལྡན་བཀའ་ཤག་ནས་དབུས་སའི་ལས་ཁུངས་ཁག་ལ་ཛ་དྲག་འཛིན་སྐྱོང་བཀོད་ཁྱབ་གནང་བ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ནས་དགོན་སྡེ་གྲྭ་ཚང་ཁག་དང་སློབ་གྲྭ་གཞིས་ཆགས་བཅས་བོད་མི་སྤྱི་ལ་ཛ་དྲག་འབོད་སྐུལ་གསལ་བསྒྲགས་གནང་བའི་སྐོར་སོགས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་བྱུང་བའི་ཀོ་ཝིད་19་ཞེས་ཏོག་དབྱིབས་ནད་ཡམས་ད་ཆ་འཛམ་གླིང་གི་རྒྱལ་ཁབ་མང་པོའི་ནང་ཁྱབ་གདལ་འགྲོ་བཞིན་པ་མ་ཟད། གནས་ཡུལ་རྒྱ་གར་ལུང་པའི་ནང་དུའང་ནད་ཡམས་འདིའི་དཀའ་ངལ་ཇེ་ཆེར་འགྲོ་བཞིན་པའི་དབང་གིས། སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་བཞིན་ལས་ཉིན་10འི་ཚབ་ཏུ་ཉི་མ་གཅིག་གཅིག་པུ་སྐོང་ཚོགས་གནང་སྟེ་ཚོགས་གསེང་གནང་དགོས་བྱུང་ཡོད་པ་རེད། ཉིན་གཅིག་གི་ལས་རིམ་ནང་བོད་ནང་གི་རང་ལུས་མེར་སྲེག་གཅིག་དང་། བོད་མི་མང་སྤྱི་ཟུར་གཅིག་དགོངས་པ་རྫོགས་པ་གཉིས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་གཉིས་གཏན་འབེབས་གནང་བ་དང་། ད་ག་ནང་བཞིན་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྤྱི་མོས་ཐོག་གཏན་འབེབས་གནང་ཡོད་པ་རེད། སྐུ་བཞུགས་གནང་རོགས་གནང་། ལྷག་པར་དུ་སྔོན་རྩིས་གྲོས་ཚོགས་འདིའི་ནང་གི་ལས་རིམ་གཙོ་བོ་གཅིག་བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་བཀའ་འཁྲོལ་གཏན་འབེབས་གནང་ཡོད་པ་རེད། ཐེངས་འདིར་གྲོས་ཚོགས་ནས་སྔོན་རྩིས་བཀའ་འཁྲོལ་གཏན་འབེབས་ཇི་ཙམ་གནང་ཡོད་པ་དང་། ལོ་སྔ་མ་དང་བསྡུར་བ་ཡིན་ན་སྔོན་རྩིས་འགྲོ་གྲོན་འཕར་ཆག་ཇི་ཙམ་ཕྱིན་ཡོད་པ། དེའི་ནང་ནས་འགྲོ་གྲོན་རྒྱབ་གཉེར་མཐོ་ཤོས་ཀྱི་ལས་འཆར་གང་དང་གང་ཡིན་པ། འདི་ནས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ལ་བཀའ་འདྲི་ཞུས་སྐབས་འདི་ལྟར་གསུངས་གནང་སོང་། ད་དང་པོ་དེ། ད་ལོ་རྩིས་ལོ་2021་གི་བཀའ་འཁྲོལ་འགྲོ་གྲོན་བསྡོམས་འདི་ས་ཡ་2714་དེ་ག་ད་ལྷག་ཞིག་བཀའ་འཁྲོལ་ཕྱིན་ཡོད་རེད། འདི་ཡིན་དུས་ཙམ་པ་ད་ན་ནིང་ཟེར་ན་རེད། རྩིས་ལོ་2019-20་གི་སྔོན་རྩིས་ཐོག་ནས་བྱས་པ་ཡིན་ན་བརྒྱ་ཆ་8་དང་གྲངས་ཆུང་30་ཙམ་ཞིག་འཕར་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་ད་རིང་སྔོན་རྩིས་འདིའི་ནང་ལ་ད་ཅིག་རྒྱབ་གཉེར་ཤུགས་ཆེ་ཤོས་འདི་ཤེས་ཡོན་གྱི་ཐོག་ལ་གནང་ཤག་ཨ་ནི་འདིའི་རྗེས་ལ་ད་ལྟ་ཆབ་སྲིད་ཀྱི་ཐོག་ནས་བྱས། ཨ་ནི་འདི་ནས་འཛིན་སྐྱོང་བྱས། ཨ་ནི་འདིའི་རྗེས་ལ་ནང་སྲིད་ལས་ཁུངས་བྱས། ཨ་ནི་འདི་ནས་འཕྲོད་བསྟེན་བྱས། ཨ་ནི་འདིའི་རྗེས་ལ་ཆོས་རིག་བྱས། ཨ་ནི་མཐའ་མ་དེ་ཉེས་ཅན་འགྲོ་གྲོན་ད་ཁྲིམས་བཟོ་དེ་འབྲེལ་བ་ཡོད་དེ་ཡོད། འོ་འདི་གས་བྱ་དེ་གོ་རེད། ཕྱོགས་མཚུངས་ཏོག་དབྱིབས་ནད་ཡམས་རྐྱེན་པས་ཕྱི་རྒྱལ་ཁག་ལ་བཅའ་བཞུགས་སྤྱི་འཐུས་གཅིག་མ་གཏོགས་གཞན་སྤྱི་འཐུས་ཚང་མ་བཅར་མ་ཐུབ་པར་དགོངས་པ་ཞུ་དགོས་བྱུང་ཡོད་པ་རེད། ད་རྩ་བའི་གི་བཅའ་ཁྲིམས་དོན་ཚན་40་པའི་ནང་ལ་འཆར་ཅན་གྱི་གྲོས་ཚོགས་ཚུགས་ཡས་ལ་སྤྱི་འཐུས་རྒྱུན་ལས་མཉམ་དུ་གོ་བསྡུར་གནང་ནས་ཚོགས་གཙོ་གཞོན་གྱི་གསལ་བསྒྲགས། ཚོགས་གཙོ་གཞོན་གྱི་ཐག་གཅོད་ཐོག་ནས་ཨ་ནི་གསལ་བསྒྲགས་ཚོགས་དྲུང་ལས་ཁུངས་བརྒྱུད་ནས་གསལ་བསྒྲགས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཐོག་མར་ང་ཚོས་གཏན་འབེབས་གནང་ཡས་འདི་ཕྱི་ཟླ་3་པའི་ཚེས་17་ནས་27་བར་དུ་ལས་ཉིན་10་ཚོགས་ཡས་བཟོས་ཡོད་རེད། ད་ད་ལྟ་ཛ་དྲག་གི་ད་ལྟ་ཏོག་དབྱིབས་ནད་ཡམས་འདིའི་རྐྱེན་བྱས་ནས་ཨ་ནི་ད་ཅིག་སྔོན་འགོག་འདི་ཞེ་པོ་ཅིག་གལ་ཆེན་པོ་བྱེད་དགོས་རེད། ནད་ཡམས་ག་རེ་ཡིན་པའི་ནས་དེ་འདྲ་ཡིན་ཙང་ཨ་ནི་སྤྱི་འཐུས་རྒྱུན་ལས་ཡང་བསྐྱར་ཚོགས་ནས་ཨ་ནི་ཉི་མ་གཅིག་མ་གཏོགས་ཚོགས་མི་དགོས་བྱས། ཨ་ནི་དེའི་ཡ་རྩིས་ལོ་2020-21་གི་སྔོན་རྩིས་གཏན་འབེབས་གནང་ཡ་དེ་འདྲས་ཐུགས་ཐག་བཅད་གནང་བ་རེད། ད་ད་ལྟ་ན་ཚ་འདིའི་རྐྱེན་བྱས་ནས་ང་ཚོ་ཕྱི་རྒྱལ་ལ་བཞུགས་མཁན་སྤྱི་འཐུས་ཚེ་དབང་རིག་འཛིན་ལགས་མ་གཏོགས་ཆ་ཚང་ལོ་དགོངས་པ་ཞུས་གནང་སོང་། རྒྱ་གར་ནང་ལ་སྤྱི་འཐུས་གཅིག་དགོངས་པ་ཞུ་ཡས་སོགས་འོ་དེ་འདྲ་ཆགས་སོང་། ད་དོན་དག་ཁྱོན་བསྡོམས་པའི་སྤྱི་འཐུས་བདུན་ཡིན་ན་བརྒྱད་ནས་གཅིག་གིས་དགོངས་པ་ཞུས་ཡོད་རེད་ནའོ། དེ་ལྟར་ཏོག་དབྱིབས་ནད་ཡམས་ས་ཆ་གང་སར་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་ཛ་དྲག་གི་དུས་སྐབས་འདིར། ནད་ཡམས་སྔོན་འགོག་སླད་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་ནས་དབུས་སའི་ལས་ཁུངས་ཁག་ལ་ཛ་དྲག་གི་འཛིན་སྐྱོང་བཀོད་ཁྱབ་ཅིག་གནང་ཡོད་པ་རེད། བཀོད་ཁྱབ་འདིའི་ནང་ལས་ཁུངས་སོ་སོས་ཚོགས་འདུ་དང་ཟབ་སྦྱོང་རིགས་གོ་སྒྲིག་གནང་མི་ཆོག་པ་དང་། གཞུང་འབྲེལ་ཕྱོགས་ཕེབས་རིགས་བཀག་འགོག་གནང་དགོས་པ། ད་ག་ནང་བཞིན་སང་ཉིན་གནངས་ཉིན་གཟའ་ཕུར་བུ་དང་པ་སངས་ཉི་མ་གཉིས་ཀྱི་རིང་ལ་ལས་ཁུངས་ཆ་ཚང་ལས་མཚམས་བཞག་སྟེ། ནད་འབུ་ཁྱབ་གདལ་མི་ཡོང་བའི་སྔོན་འགོག་གཙང་བཟོའི་སྨན་བྱུག་གནང་རྒྱུ་ཡིན་པ་རེད། དེ་ཙམ་དུ་མ་ཟད། རེས་གཟའ་ཟླ་བ་ནས་བཟུང་སྟེ་སྲི་ཞུ་རྣམ་པས་ཉིན་གུང་ཞལ་ལག་མཆོད་ས་སྤྱི་ཐབ་སྒོ་རྒྱག་རྒྱུ་དང་། ཕྲུ་གུ་རང་ལོ་10་མན་ཆད་ནང་དུ་བདག་ཉར་དགོས་པར་བརྟེན། ལས་བྱེད་ཕ་མ་གང་རུང་ནང་དུ་ཕྲུ་གུ་ལྟ་རྟོག་སླད་ཉིན་གྲངས་30་བར་དུ་དམིགས་བསལ་ཕོགས་མེད་གུང་སེང་ཞུ་ཆོག་པ་སོགས་གསུངས་ཡོད་པ་རེད། བཀོད་ཁྱབ་འདི་དང་འབྲེལ་ད་རིང་རེས་གཟའ་ལྷག་པའི་སྔ་དྲོ་དཔལ་ལྡན་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཕྱི་དྲིལ་ལས་ཁུངས་ཀྱི་འགོ་ལས་ཡོངས་བསྡུ་སྐོང་གནང་སྟེ། རྒྱལ་སྤྱིའི་སྟེང་ལ་ད་ལྟ་ནད་ཡམས་འདིའི་གནས་སྟངས་ཇི་ཆགས་དང་། ལྷག་པར་དུ་གནས་ཡུལ་རྒྱ་གར་ལུང་པའི་ནང་དུ་ནད་ཡམས་གནས་སྟངས་ཇི་འདྲ་ཆགས་ཡོད་སྐོར་འགྲེལ་བརྗོད་ཞིབ་ཕྲ་གནང་བ་དང་སྦྲགས། བོད་མི་ཡོངས་དང་ལྷག་པར་དུ་རྒྱལ་བའི་བཞུགས་གནས་བཞུགས་སྒར་རྡ་རམ་ས་ལའི་བོད་མི་ཡོངས་ནས་གཟབ་ནན་ཤུགས་ཆེན་གནང་དགོས་པའི་ལམ་སྟོན་འདི་ལྟར་གནང་ཡོད་པ་རེད། འདི་རྒྱ་གར་གཞུང་ནས་རྡ་རམ་ས་ལ་འདི་བརྩི་གི་འདུག་ཕྱི་རྒྱལ་མི་མང་པོ་ཡོང་མཁན་ཡིན་དུས་གང་འདིར་དམ་དྲག་བྱེད་ཡ་ཡོད་མ་རེད། ང་ཚོ་ཡིན་ན་གཞིས་ཆགས་ཁག་ཡིན་པ་ཡིན་ན་ཡང་གཅིག་PAP་ཡོད་དམ་མེད་ཟེར་གོ་འདི་སུ་འཛུལ་འཛུལ་རེད། གཉིས་པ་ཡང་བོད་རིགས་ཀྱི་ད་ང་ཚོ་ཟེར་གོ་50%་50་ཕྱི་རྒྱལ་ཡོད་ཙང་ནང་མི་སྤུན་ཀྱག་ཐུག་མཁན་མང་པོ་ཞེ་པོ་ཅིག་ཡོང་གི་རེད་བ། ད་འདི་ཡོང་དུས་གང་ལ་ཡང་ཉེན་ཁ་རྒྱ་གར་ཡོངས་ནང་ནས་ཉེན་ཁ་ཆེ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་གཙོ་ཆེ་ཤོས་ད་དགའ་ལྡན་ཕོ་བྲང་ནས་ཁོ་རང་ཚོ་ནང་ཁུལ་སྒྲིག་གཞི་མང་པོ་བཟོས་གནང་འདུག་བ། དྲུང་ཆེ་སུ་ཡིན་པ་ཡིན་ནའི་ཡང་ནི་ཕྱི་ལོགས་ལ་མ་ཕེབས་ཡ་དང་ཚོགས་འདུ་མ་ཕེབས་ཡ་དང་། གལ་ཏེ་ཕྱི་ལོགས་ཕེབས་དགོས་བྱུང་བ་ཡིན་ན་ཉི་མ་14་self quarantine་ཕྱིན་བསྡད་མ་གཏོགས་དགའ་ལྡན་ཕོ་བྲང་ནང་ལ་ཕེབས་མ་དགོས་ཡ་དེ་འདི་གནང་དགོས་ཡ་དཔེ་གལ་ཆེན་པོ་རེད་བསམ། ད་ང་ཚོ་གོང་ས་མཆོག་ད་ང་ཚོའི་ད་རྩ་བའི་བླ་མ་ད་ཡོད་ན་མེད་ན་ཡོད་ཡིན་དུས་གང་ལ་ཨ་ནི་བོད་མི་སྒྲིག་འཛུགས་དང་དགའ་ལྡན་ཕོ་བྲང་བར་གྱི་འབྲེལ་བ་ཅིག་ཡོང་བསྡད་ཡོད་རེད་བ། དེ་ཡོང་དུས་གང་ལ་ཡང་ང་ཚོའི་དེ་ནས་ཡང་དེ་ནད་ཡམས་དེ་ཁྱབ་དེ་འདྲ་བྱས་པ་ནི་ཉེན་ཁ་ཆེན་པོ་ཞེ་དྲག་རེད་ཤག་ཡོང་དུས་ད་ང་ཚོ་ལས་ཁུངས་ཅིག་ལ་དེ་འདྲའི་ཆགས་བྱས་ཨ་ནི་ནད་པ་ཅིག་ཐོན་སྨན་ཁང་ཕྱིན་འོ་ད་བོད་མི་སྒྲིག་འཛུགས་ལ་ལབ་ན་ཡང་བོད་མི་སྒྲིག་འཛུགས་ལ་མངའ་སྡེ་གཞུང་ནས་ནོ་ཊིས་སྤྲད་དགོས་རེད་བ། ང་ཚོ་ཚང་མ་ཧ་གོ་དགོས། སེག་ཤན་144་ཀར་ཕིའུ་རང་བཏང་བཞག་རྡ་རམ་ས་ལ་ལ་རེད་བ། ད་འདི་གང་ཟེར་ན་ཁོང་ཚོ་གི་ཉེན་ཁ་ཆེན་པོ་བརྩིས་པའི་ཐོག་ནས། དེ་བྱས་ན་ཡང་ཁྲིམས་དང་གང་ཅིའི་ཐད་ནས་བས་ནས་གནས་ཚུལ་ཆེན་པོ་ཆགས་ན་ཡག་པོ་ཡོད་མ་རེད། དེ་སོང་ཙང་དང་པོ་ཕྱི་རྒྱལ་ཡོང་མཁན་སུ་ཡིན་ནའི་ཡང་ཡིན་གཅིག་མིན་གཅིག་self declaration་ཕོམ་ཤོག་རྒྱག་དགོས་ཀྱི་རེད། and self quarantine་ཡིན་ནའི་isolation་དེ་བྱེད་དགོས་ཀྱི་རེད། ད་དེ་གལ་ཆེན་པོ་བརྩི་རོགས་གནང་། སྡེ་བ་གཅིག་གི་ལྷོད་ཡངས་ཕྱིན་བྱས་ཨ་ནི་འདི་ག་ཚོད་རེད། ནད་ཡམས་འདི་ཁྱབ་པ་ཡིན་ན་ད་ཁོ་རང་ད་ཨ་ཅང་ཅང་ཨ་ནི་ང་ཚོ་སྒྲིག་འཛུགས་རང་ད་མཁྱེན་གྱི་རེད་བ། ནི་མི་གཅིག་གིས་འདི་འདྲའི་ཆེན་པོ་གང་ས་ནད་ཡམས་ཁྱབ་ཡ་དང་ཉེན་ཁ་ཡོད་དུས་གང་ལ་ཚང་མས་དོགས་ཟོན་བྱེད་རོགས་གྱིས་ཅིག་དེ་རེད། ཨ་ནི་རྡ་རམ་ས་ལ་ཡིན་པ་ཡིན་ན་ཊན་ཊ་སྨན་ཁང་ལ་ཁོ་རང་ཚོ་གི་འདི་ཀོ་རོ་ན་བྷའི་རས་ཀྱི་testing site་ཕ་གིར་ཡོད་རེད། བདེ་ལེགས་སྨན་ཁང་ཕེབས་དོགས་པ་ཟ་གི་འདུག་ན་ཊན་ཊ་ཐད། ཊན་ཊ་ལ་ཕ་གིར་ཨ་ནི་སྨན་ཁང་ལ་ནི་སྨན་བཅོས་བྱེད་བསྡད་རེད། དེ་ང་ཚོ་བསྡད་ཡོད་རེད། རྒྱ་གར་ཡོངས་ནང་ལ་འདི་འདྲའི་screen site་52་འདུག་གཅིག་སིམ་ལ་ལ་འདུག་དེ་སོ་སོ་52་དེ་གའི་ཚང་མ་Google་གནང་ན་ད་ཁ་བྱང་ཚང་མ་ཡོད་རེད། སོ་སོ་ནང་མི་སྤུན་ཀྱག་ལ་ཡང་ས་ཆ་དེ་དེ་དེ་ཡོད་རེད། ད་འགྱུར་བ་ལབ་དགོས་བྱུང་བ་ཡིན་ན་ད་ཚོ་འདི་སྟོན་ཆོག་ཆོག་ཡོད་རེད། དེ་ང་ཚོ་list་དེ་ནོ་ཊིས་དེ་རྒྱབ་ལ་ཡོད། ཏོག་དབྱིབས་ནད་ཡམས་འདི་དང་འབྲེལ་ཉེ་ལམ་སྐད་འཕྲིན་སོགས་སྤྱི་ཚོགས་དྲ་ལམ་ཁག་ཏུའང་ཏོག་དབྱིབས་ནད་དུག་སྔོན་འགོག་ཆེད་དུ་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་སྔགས་གསོག་སྒྲུབ་མཛད་ཚུལ་དང་། མང་ཚོགས་ནས་ཚྭ་དང་བྱེ་མ་ག་ར་མེད་པའི་ཇ་དང་བཏུང་ན་ནད་ཡམས་ཞི་བར་ཕན་ཐོགས་ཡོད་པའི་བཀའ་སློབ་སྩལ་ཡོད་ཚུལ་གནས་ཚུལ་ཐོན་པ་དང་། དེ་ནི་དཀྲོག་གཏམ་རང་ཡིན་པས་མི་མང་ནས་བདེན་འཛིན་རྩ་བ་ནས་གནང་རྒྱུ་མེད་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་གསལ་བཤད་སྤེལ་ཡོད་པ་རེད། ཡང་ནད་ཡམས་འདི་དང་འབྲེལ་གནས་ཚུལ་རྫུན་བཟོ་བྱས་པ་ཅིག་དྲ་ལམ་ཁག་ལ་ཡང་ཁྱབ་སྤེལ་འགྲོ་བཞིན་པ་རེད། དེ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་འབྲེལ་ཡོད་དགོན་སྡེ་ཁག་གི་མཁན་ལས་སྣེ་ལྷན་རྒྱས་ལ་བསྩལ་བའི་བཀོད་ཁྱབ་ཡི་གེ་ནང་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་ཡམས་ཚབ་ཏུ་ཨ་མི་རི་ཀ་ནས་བྱུང་བའི་ཏོག་དབྱིབས་ནད་ཡམས་ཞེས་བརྗེ་བསྒྱུར་བྱས་པ་ཞིག་གང་སར་ཁྱབ་བཞིན་པ་རེད། འདིའི་ཐད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གསལ་བཤད་ཕེབས་དོན་ལ། ཡི་གེ་དེ་རྫུན་བཟོ་བྱས་པ་ཞིག་ཡིན་པ་མ་ཟད། བྱེད་སྟངས་དེ་ནི་ངན་ཇུས་ཀུན་ནས་བསླངས་པའི་བྱ་སྤྱོད་ཞིག་ཡིན་པ་གསལ་བཤད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་ཀྱང་ཁྱབ་ཁོངས་རྒྱ་གར་དང་བལ་ཡུལ་འབྲུག་གསུམ་ནང་གནས་སྡོད་དགོན་སྡེ་ཁག་གི་དགེ་འདུན་པ་དང་སློབ་གྲྭ་ཁག་རྒས་གསོ་ཁང་སོགས་ལ་སྔ་འཕྲོས་དུས་ཡུན་ཟླ་བ་གཅིག་གི་རིང་ལ་འདུ་འཛོམས་རིགས་མི་གནང་རྒྱུའི་ཛ་དྲག་གི་འབོད་སྐུལ་གསལ་བསྒྲགས་ཤིག་ཀྱང་གནང་ཡོད་པ་རེད། ཕྱོགས་མཚུངས་དོ་བདག་སོ་སོའི་ངོས་ནས་ཚ་བ་ཡོད་མེད་བརྟག་དཔྱད་དང་། མིད་པ་སྐམ་ཟུག་གློ་ཆམ་རིགས་བྱུང་ཚེ་ལམ་སང་སྨན་ཁང་དུ་བསྟེན་གཏུག་ངེས་ཞུ་དགོས་རྒྱུར་རང་རང་སོ་སོའི་ངོས་ནས་དོ་སྣང་དང་འགན་འཁུར་བླང་དགོས་པ་ཡང་གསུངས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱུན་ལྡན་ཕྱི་ནང་མི་མང་ཧ་ཅང་མང་པོས་མཆོད་མཇལ་ལ་བཅར་གྱི་ཡོད་པར་བརྟེན། ནད་ཡམས་སྔོན་འགོག་ཐབས་ལམ་དུ་ཕྱི་ལོ་2020་ལོའི་ཟླ་བ་3་པའི་ཚེས་པ་18་ནས་བཟུང་སྟེ། ཕྱི་ཟླ་4་པའི་ཚེས་པ་15་བར་དུ་འཕྲལ་སེལ་སྒོ་རྒྱག་སྟེ། མཆོད་མཇལ་མཚམས་འཇོག་གནང་ཡོད་པའི་གསལ་བསྒྲགས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་བོད་མིའི་གཞིས་ཆགས་སུ་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱི་གཙོ་སྐྱོང་འོག་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་དང་རྩིས་པ་བཅས་མཉམ་ཞུགས་ཐོག་ཚོགས་འདུ་སྐོང་ཚོགས་གནང་འདུག་ལྷན་ཚོགས་འདི་བཞིན་ཟླ་བ་འདིའི་ཚེས་པ་16་དང་17་བཅས་ཉིན་གྲངས་གཉིས་ཀྱི་རིང་ལ་ཚོགས་པ་དང་། ཚོགས་འདུའི་ཐོག་གྲོས་གཞི་ཁག་བརྒྱད་ཡོད་པ་རེད་འདུག་གྲོས་གཞི་དེ་དག་གང་དང་གང་ཡིན་པ་དང་དོན་གནད་ཆེ་བ་གང་ཡིན་པ་སོགས་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་ཀྱིས་འགྲེལ་བརྗོད་གནང་གསལ། གཙོ་བོ་གལ་ཆེ་ཤོས་འདི་ཨ་ནི་ཉེ་བའི་ཆར་ལ་ཡ་2019-20་ནང་ལ་ཡ་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་རོགས་དངུལ་ཅིག་འདུག་སེ་མར་ཐོན་ཡོད་རེད། ཨ་ནི་རོགས་དངུལ་འདི་མར་ནང་སྲིད་ལས་ཁུངས་ཀྱི་ཨ་ནི་བཀའ་ཕེབས་པ་ལམ་སྟོན་གཞིར་བཟུང་གིས་ཨ་ནི་ས་གནས་སོ་སོ་ལ་ཡ་ཆ་བགོས་བྱེད་ཡ་དང་ཨ་ནི་དེ་དང་འབྲེལ་བའི་གི་ཨ་ནི་ཅིག་རྩིས་འཁྱེར་ཕྱོགས་ཐོག་ལ་ཡ་ཨ་ནི་ང་ཚོ་གོ་བསྡུར་ཞུས་ནས་འདི་གཅིག་རེད། ཨ་ནི་དེ་ནས་གྲོས་གཞི་དོན་ཚན་གཉིས་པ་གལ་ཆེ་བ་ཅིག་ལ་ཡ་ད་མ་འོངས་པ་ལོ་20་དང་21་གི་འདི་ནང་ལོགས་ལ་ཡ་ཨ་ནི་ང་ཚོ་རོགས་དངུལ་གྱི་འཆར་རྩིས་ཕུལ་དགོས་དེ་ག་འདིའི་ཐོག་ལ་ཡ་རྩ་བའི་རྒྱུན་གྲོན་འདི་ད་ཡིན་པ་རེད། ཨ་ནི་འདིའི་སྒང་ལ་ཡ་ཨ་ནི་གཞིས་ཆགས་སོ་སོའི་ནང་ལོགས་ལ་ཡ་ཅིག་ཛ་དྲག་གི་ཨ་ནི་དགོས་མཁོ་མེད་དུ་མི་རུང་བ་གི་ལས་འཆར་དེ་འདྲའི་གལ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ཚོའི་ཐོག་ལ་ཡ་ཨ་ནི་ང་ཚོ་གོ་བསྡུར་ཞུ་ཡ་དང་ཨ་ནི་མཐའ་མ་ཡ་ནང་སྲིད་ལ་ཡ་སྙན་སེང་ཞུས་ནས་ཨ་ནི་ལག་བསྟར་ག་འདྲས་བྱེད་དགོས་ཡོད་མེད་དེ་ཚོའི་ཐོག་ལ་ཡ་གོ་བསྡུར་བྱ་ཆེད། ཨ་ནི་དེ་ནས་ད་གཞན་པ་དོན་ཚན་ཁག་གཉིས་ཀྱི་ད་གལ་ཆེ་ཡ་གཅིག་འདི་ད་ལྟ་ད་དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ཡ་ད་ཅིག་ཁྱབ་གདལ་ཆེན་པོ་འགྲོ་སྡོད་པའི་ཏོག་དབྱིབས་ཀྱི་ནད་ཡམས་འདི་འདིའི་སྐོར་ལ་རེད། འདིའི་སྐོར་དེ་ལ་ཡ་ད་ང་ཚོ་རྩ་བའི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ངོས་ནས་ལམ་སྟོན་ད་ཐེངས་གཉིས་ཤིག་འདུག་ཕེབས་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་ད་ཉེ་བའི་ཆར་ལ་ཡ་ཀར་ནཱ་ཊ་ཀ་མངའ་སྡེ་གི་ནང་ལོགས་ལ་ཡ་ད་ཅིག་ཛ་དྲག་གི་ལས་དོན་བྱས་བྱས་ད་མང་པོ་ཅིག་གང་ལྟར་སྔོན་འགོག་བྱེད་དགོས་དམ་དྲག་བྱེད་དགོས་ཆགས་དེ་ག་ནས་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་འཕྲོད་བསྟེན་ལས་ཁུངས་ཀྱི་ལམ་སྟོན་ཅིག་ཕེབས་ཡོད་རེད། དེ་ཡིན་དེ་ག་དེ་ཚོའི་ཐོག་ལ་ཡ་མི་མང་ཁྲོད་ལ་ཡ་ཨ་ནི་གོ་རྟོགས་ཤུགས་ཆེར་བཏང་ཡ་དང་། ཨ་ནི་དེའི་ནང་ལོགས་ལ་ཡ་ད་ཅིག་སོ་སོ་སོའི་གི་མི་གི་སྔོན་འགོག་གཅིག་པུ་མེད་པ་བྱས་བྱས་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཡ་ང་ཚོ་ཨ་ནི་དེ་ཁྱབ་གདལ་མ་འགྲོ་བ་ཆེད་དུ་ལ་ཡ་ད་ཅིག་བར་ལམ་ཅིག་ལོ་གསར་གི་སྟབས་བསྟུན་ནས་ཕྱི་ལོགས་ནས་ད་ཅིག་འགྲུལ་པ་མང་པོ་ཅིག་ཡོང་ངེས་ཡོད་དུས་ག་ནས་ཨ་ནི་དེ་ཚོའི་ཐོག་ལ་ཡ་ཅིག་དམ་དྲག་བྱེད་ཡ་དང་ཨ་ནི་གལ་སྲིད་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ཚོ་གྲས་ཀ་དེ་ཅིག་ཁ་ཐུག་ཁ་ཐུག་སྨན་ཁང་ལ་བརྟག་དཔྱད་བྱེད་ཡ་ལ་སོགས་པའི་གི་ད་གང་ལྟར་ཡང་ངས་གནད་དོན་འདི་དང་འབྲེལ་བའི་གི་གནད་དོན་ཐོག་ལ་གོ་བསྡུར་བྱེད་ཡ་རེད། ཨ་ནི་དེ་མིན་གྱི་ད་ལྟ་འཛིན་སྐྱོང་གི་འབྲེལ་བ་ཡོད་པའི་གི་གནད་དོན་ཁག་གཉིས་གསུམ་ཅིག་ཡོད་རེད། ཨ་ནི་དེ་ནས་མཐའ་མ་དེ་ལ་ཡ་ང་ཚོ་ད་ཅིག་ས་གནས་སོ་སོའི་ནང་ལ་ད་ལྟའི་ཆ་ལ་ཡ་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་གཞུང་ནང་ལོགས་ལ་ཡ་ཨ་ནི་ཅིག་མཇུག་སྐྱོང་བྱེད་དགོས་པའི་གི་ལས་དོན་ཨ་ནི་ཅིག་ག་རེ་ཟེར་དགོས་རེད། མ་ཚང་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ཚོའི་ཐོག་ལ་ང་ཚོ་མ་འོངས་པ་ཨ་ནི་ཅིག་གང་མགྱོགས་མགྱོགས་ཀྱིས་ཨ་ནི་ལག་བསྟར་བྱེད་ཐུབ་ཡ་གི་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ང་ཚོ་ཅིག་འདུག་སེ་བྱས་བྱས་ཚོགས་འདུ་འཚོགས་དགོས་ཡ་གི་གནད་དོན་ད་གྲོས་གཞི་དོན་ཚན་ཁག་དེ་ཚོ་ད་གལ་ཆེ་ཡ་དེ་འདྲ་ཅིག་ཡིན་ཞུ་ཡ་ཡིན། མཚམས་འདི་ནས་གསར་འགྱུར་ལས་རིམ་འདི་ཞུས་ཚར་བ་ཡིན། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་དེ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདི་ཕྱི་ཟླ་3་པའི་ཕྱི་ཚེས་29་ནས་ཕྱི་ཟླ་3་པའི་ཕྱི་ཚེས་25་བར། ཡང་ན་བོད་ཟླ་དང་པོའི་ཚེས་26་ནས་བོད་ཟླ་2་པའི་ཚེས་1་བར་གྱི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་ཕྲག་འདིའི་ནང་བོད་ཚེས་27་དེ་ལྷག་རེད་འདུག་བདུན་ཕྲག་འདིར་འཕྲོད་སྦྱོར་བཟང་བ་གྲངས་བཞི་འདུག་འཕྲོད་སྦྱོར་བཟང་བ་གྲངས་བཞི་པོ་དེ་དག་ནི། བོད་ཟླ་དང་པོའི་ཚེས་27་སྔ་མ། ཡང་ན་ཕྱི་ཟླ་3་པའི་ཚེས་20་རེས་གཟའ་པ་སངས། བོད་ཟླ་དང་པོའི་ཚེས་27་ཕྱི་མ། ཡང་ན་ཕྱི་ཟླ་3་པའི་ཚེས་21་རེས་གཟའ་སྤེན་པ། བོད་ཟླ་དང་པོའི་ཚེས་29། ཡང་ན་ཕྱི་ཟླ་3་པའི་ཚེས་23་རེས་གཟའ་ཟླ་བ། དེ་ནས་བོད་ཟླ་2་པའི་ཚེས་1། ཕྱི་ཟླ་3་པའི་ཚེས་25་བཅས་ཡིན། ཚེས་ཆ་བཟང་བའི་ཉིན་དེ་དག་ལ་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། ཡང་བདུན་ཕྲག་འདིའི་ཚེས་29། ཕྱི་ཚེས་23་རེས་གཟའ་ཟླ་བ་ལ་གསོ་སྦྱོང་འཁེལ་འདུག་དགེ་འདུན་པ་ཚོ་དགེ་ལས་འབད་པ་དང་སྡིག་ལས་སྤང་དགོས། དེ་ནས་བོད་ཟླ་དང་པོའི་ཚེས་26། ཕྱི་ཟླ་3་པའི་ཚེས་19་རེས་གཟའ་ཕུར་བུ་ལ་ཆུ་ཚགས་འཁེལ་འདུག་པས་ལུང་པ་ཐག་རིང་འགྲུལ་བཞུད་རིགས་གང་ཐུབ་སྤང་དགོས། ཡང་བདུན་ཕྲག་འདིར་བུམ་སྟོང་ཞེས་པ་དེ་ཕྱོགས་ནུབ་ལ་འཁེལ་འདུག་པས་ལས་དོན་གསར་པའི་རིགས་དབུ་འཛུགས་གནང་ན་ཕྱོགས་ནུབ་དེ་ངེས་པར་དུ་སྤང་དགོས། བདུན་ཕྲག་འདིར་ཕྱོགས་གཙང་བྱང་ཤར་དེ་ཕྱོགས་གཙང་རེད་འདུག་པས་ས་བདག་མེད་པའི་ཕྱོགས་གཙང་ཡིན་པས་ཕྱོགས་དེ་ལ་ཞལ་བལྟས་ནས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་སོགས་བྱེད་སྐབས་བཞུགས་གྲལ་ཕྱོགས་བྱང་ཤར་ལ་ལྟ་ན་བཟང་བ་ཡིན། སྤྱིར་བཏང་ཚེས་ཆ་བཟང་ངན་གང་ཡིན་ཡང་གང་ཟག་སོ་སོའི་བླ་གཟའ་དང་སྲོག་གཟའ་འཁེལ་དུས་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། ཡང་གཤེད་གཟའ་འཁེལ་དུས་ལས་དོན་བྱ་བ་རིགས་དབུ་འཛུགས་གནང་ན་ངན་པ་ཡིན། བདུན་ཕྲག་འདིའི་ཚེས་ཆ་བཟང་ངན་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་གནང་།